བཀྲ་ཤིས་བདེ་ལེགས། དེ་རིང་འཛམ་གླིང་བོད་མིའི་བདེན་དོན་མཐོང་ལམ་ལས་འགུལ་ཁང་གི་འཆར་གཞི་དོན་དམ་པའི་བོད་ཀྱི་དམངས་ཁྲོད་ཁ་བརྡ་ཨ་ནི་གི་ཐུགས་བརྩེ་ནི་ཐོག་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ཁེ་ན་ཌ་ཕེབས་དུས་ཕ་གི་ལ་ཡ་ཨ་ནི་འཛམ་གླིང་བོད་མིའི་བདེན་དོན་མཐོང་ལམ་ལས་འགུལ་ཁང་གི་ཚོགས་མི་ཡིན་པ་ཨ་ནི་དགེ་བཤེས་མཆོག་ལྡན་ལགས་ཐུགས་ཕ་གི་ལ་མཉམ་ཞུགས་བྱས་ནས་ད་ལྟ་ང་ཚོ་ལས་འགུལ་སྤེལ་བསྡད་ཡོད་རེད། དེའི་ཐོག་ཕ་གི་རྒྱལ་བ་རིན་པོ་ཆེ་ཕ་གི་ལ་ཕེབས་དུས་ཙམ་པ་ལ་ཡ་ད་མཛད་འཕྲིན་ག་རེ་ག་རེ་བསྐྱངས་ཡོད་མེད་དང་ཨ་ནི་དེ་གི་ཐོག་ལ་ཡ་ང་ཚོ་དུས་ཚོད་ཐུང་ཐུང་ཅིག་ལ་ཡ་ཐུགས་བགྲོ་གླེང་གྲ་སྒྲིག་ཞུས་ཡོད། ཨ་ནི་འདིའི་ཐོག་ལ་གསན་གཟིགས་གནང་མཁན་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཕ་གི་འཛམ་གླིང་བོད་མིའི་བདེན་དོན་མཐོང་ལམ་ལས་འགུལ་ཁང་གི་ད་འདི་ད་ཚོགས་མི་གི་མིང་ཐོག་ནས་ཕ་གི་རྒྱུན་ལས་ཀྱི་མིང་ཐོག་ནས་ཕ་གི་ལ་འགན་ཕེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཕ་གི་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཕ་གི་ཁེ་ན་ཌ་ལ་ཡ་ད་ཅིག་མཛད་འཕྲིན་གྱི་དེ་ཚོ་ད་ག་འདྲ་རེ་བ་ཅིག་བྱུང་སོང་། ཨོ་ད་དེ་ད་ལྟ་དེ་ཏ་རིག་21ཉིན་ཀ་ལ་ཡ་ནི་ཞོགས་ཀའི་སློབ་གྲྭ་ནང་ལ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་སློབ་གྲྭ་ཕྲུ་གུ་ཆུང་བ་ཚོ་ལ་ཡ་ནི་ཅིག་སོ་སོ་གི་མི་ཚེ་གི་ནང་ལ་ཡ་ནི་ད་དེང་དུས་ཀྱི་ཤེས་ཡོན་ཙམ་མ་ཡིན་པའི་ནི་ཅིག་བསམ་བློ་གཏོང་ཕྱོགས་དང་། འདི་ཚོ་སྐོར་ལ་ཡ་ལ་ག་འདྲ་ག་འདྲ་བཏང་དགོས་ཡོད་མེད། མི་ཚེ་གཅིག་བདེ་སྐྱིད་ལྡན་པ་སྐྱིད་པ་ལ་ཡང་ཨ་ནི་རང་ཉིད་ཀྱི་གཅིག་སེམས་ཐོག་ལ་ཡ་ལ་བསམ་བློ་ག་རེ་ག་རེ་བཏང་དགོས་ཡོད་མེད་འདི་ཚོ་གི་ཐོག་ལ་འགྲེལ་བརྗོད་བྱས་དོ་ནི་ཨ་ནི་དཔེ་མི་སྲིད་པ་གི་དེ་ནི་སློབ་གྲྭ་ཕྲུ་གུ་ཚོ་ཧ་ཅང་གི་དགའ་པོ་དང་། དེ་འདྲའི་གི་དཔེ་མཛད་འཕྲིན་ཧང་སང་ཡ་གི་འདི་བྱུང་སོང་། ཨ་ནི་དེ་ནས་ཉིན་གུང་རྒྱབ་ལ་ཡ་ལ་ད་མ་གི་རྒྱལ་ས་གི་དཀྱིལ་ལ་ཡ་ལ་ནི་ཚན་རིག་པ་དང་ནི་ཅིག་སྐྱབས་མགོན་རིན་པོ་ཆེ་དང་དྲི་བ་དྲིས་ལན་བྱས་དོ་ནི་སྐབས་དེ་དུས་ལ་ཡ་ལ་ནི་ཁྱེད་ཅག་གི་ད་ཤེས་ཡོན་ཅན་གི་མི་སྣ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ཚན་རིག་དང་བགྲོ་གླེང་བྱེད་ཡ་ལ་ཡ་ལ་ཁོ་རང་ཚོ་མཇལ་ཁ་ཕེབས་ཡ་དང་བཀའ་སློབ་ཉན་མཁན་ལ་ཡ་ལ་ཧ་ཅང་གི་ད་མི་ཚོགས་ཆེན་པོ། འདུག་བྱས་ནས་བྱུང་ནས་ཁ་སང་ཏ་རིག་21ཉིན་ཀ་ནས་མཛད་འཕྲིན་དཔེ་མི་སྲིད་པ་གི་ད་ག་ཚིག་རེད། ང་རང་ཚོ་བོད་པ་ཡོངས་སུ་རྫོགས་པ་དེ་ཅིག་དགའ་དགོས་ཡ་ཅིག་དང་ཨ་ནི་ལྷག་པར་དུ་ད་ང་རང་ཚོ་འཛམ་བུ་གླིང་གི་ད་ཅིག་མི་རིགས་ཡོངས་སུ་རྫོགས་པ་དེ་གི་དད་གུས་བྱེད་ཡ་གི་ཅིག་ག་ཚིག་རེད། ད་ཁོ་རང་ཚོ་དེ་ནང་ལ་བཀའ་སློབ་ཉན་མཁན་ཚོ་ཡིན་ན་མི་ཚེ་ནང་ལ་ཡ་ལ། རང་གི་ད་རིན་ཐང་ཡོད་ཡ་གི་ཨ་ནི་ཅིག་བདེ་སྐྱིད་ཚོར་ཡ་གི་ཅིག་དོན་དག་མང་པོ་ཅིག་རྙེད་ཡ་གི་དེ་འདྲས་བྱས་ནས་ནི་མཛད་འཕྲིན་རླབས་པོ་ཆེ་དེ་འདྲས་བསྐྱངས་ཡ་གི་དེ་འདྲས་བྱུང་སོང་། ལགས་སོ། ད་དམིགས་བསལ་གྱིས་ད་ལན་ང་ཚོ་འཛམ་གླིང་བོད་མིའི་བདེན་དོན་མཐོང་ལམ་ལས་འགུལ་ཁང་གི་ངོས་ནས་ད་ཕ་གི་ལ་ཡ་དོལ་རྒྱལ་ཚོགས་པའི་གི་ངོས་ནས་དེ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་མཚན་སྨད་ཞུས་བྱས་ནས་དེ་འདྲའི་དྲིལ་བསྒྲགས་ལོག་པར་དེ་འདྲའི་མང་པོ་ཅིག་བྱེད་བསྡད་ཡོད་རེད། ཨ་ནི་དེ་གི་ཐོག་ལ་ཡ་ད་ང་ཚོའི་གི་ངོས་ནས་དངོས་གནས་དངོས་ཡོད་གནས་ཚུལ་གང་ཡིན་པ་དེ། ཅིག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་མཛད་འཕྲིན་གྱི་སྟེང་ནས་བོད་མི་རིགས་འདི་ལ་ཡ་ད་དངོས་གནས་དགུང་ལོ་16ནས་ད་ལྟ་བར་དུ་དེ་འདྲའི་གི་སྐུ་ལུས་ཅིག་བསྐྱོན་པ་རེད། དེ་གའི་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཕེབས་བསུ་ཞུ་ཡ་དང་ཨ་ནི་དེ་གའི་གི་ཐོག་ལ་ཡ་ཅིག་ལས་འགུལ་གྱི་རྣམ་པ་འདྲ་བོ་ག་འདྲ་བྱུང་སོང་། ད་དེ་རེད། ཁ་སང་ཏ་རིག་21ཞོགས་ཀའི་སློབ་གྲྭ་གི་དེ་ནང་ལ་ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ལ་དོལ་རྒྱལ་ཚོགས་པ་མི་41ཟེར་གྱི་ད་འདི་སླེབས་འདུག་ད་མགོ་སེར་ར་དང་ཨ་ནི་བོད་པ་ཡིན་པ་ད་དེ་ཚོ་དེ་འདྲས་ཅིག་སླེབས་ཤག་ཨ་ནི་ཁོ་ཚོ་གི་ཅིག་ལམ་ཁ་ཕར་ཕྱོགས་དེ་ལ་བསྡད་དོ་ནི་ཨ་ནི་ཅིག་སྐད་འདྲ་རྒྱབ་དེ་འདྲས་བྱས་བསྡད་ཀྱི་འདུག་ཨ་ནི་ང་ཚོ་དེ་ཚུར་ཕྱོགས་དེ་ལ། དེ་ང་རང་ཚོ་བོད་པ་200ལྷག་ཙམ་ཅིག་འདུག་སེ་བྱས་ནས་ཕེབས་ཤག་ཨ་ནི་ང་ཚོ་གི་ད་ག་རེ་ཟེར་ན་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཟེར་ཡ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཞབས་བརྟན་གསོལ་འདེབས་གསུང་ཡ་རེད། འོ་འདུག་སེ་བྱས་ནས་དེ་འདྲས་བྱས་དོ་ནི་གནང་སོང་། ཨ་ནི་ང་རང་ཚོ་འཛམ་གླིང་བདེན་དོན་དང་བླངས་ཚོགས་པ་གི་ད་ཅིག་དོལ་རྒྱལ་ཚོགས་པ་གི་ཨ་ནི་དྲིལ་བསྒྲགས་ལོག་པ་བྱས་པ་དེ་ལ་ཨ་ནི་ཅིག་ཕྱི་ཡི་རྒྱལ་ཁབ་གི་མི་རེད། ད་ག་ནང་བཞིན་གྱི་ད་རེས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གསན་ཡོང་མཁན་ཚོ་ལ་ཡ་ལ་ང་རང་ཚོ་གི་བདེན་པའི་གི་གནས་ལུགས་དེ་ད་གང་ཡིན་པ་དེ་ངོ་སྤྲོད་བྱེད་ཡ་གི་ཡིག་ཆ་སྙིང་པོ་དེ་ངས་ད་ལྟ་ག་ནི་ཁ་ལི་ག་ཏི་ནི་ང་ཚོ་བློ་གསལ་གླིང་གི་དགེ་བཤེས་པད་མ་རིན་ཆེན་ཁོང་གི་ཨ་ནི་ངོ་ཤེས་པ་ཨ་ཅག་ཚེ་རིང་ཟེར་ཡ་ཡིན་འདུག་དེ་གི་པར་ལོག་རྒྱབ་བྱས་ནས། ཨ་ནི་8000ཙམ་ཅིག་འདུག་ཁོ་ཚོ་ཡིས་ཨ་ནི་ཁ་ཐོག་དེ་བྱས་ནས་ཡ་ཞོགས་ཀས་སློབ་ཕྲུག་ཚོ་ཚང་མ་ལ་ཡ་ལ་རེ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 ་དེ་ཕྱག་ཕུལ་ཡོད་དོ་ནི་འདུག་བྱས་ནས་གནང་ཡོད། ཨ་ནི་ཉིན་གུང་རྒྱབ་ལ་ཡ་ལ་ད་ལྟ་ང་ཚོ་མར་རྒྱལ་ས་གི་ཆེད་འགྲོ་དུས་ཡང་ཁོ་ཚོ་ཕར་ཕྱོགས་ལ་ས་ཆ་སྤྲད་ཤག་ང་ཚོ་དེ་ད་དགོན་ཆེན་དེ་གི་གཡས་གཡོན་མ་ལ་འདུག་བྱས་ནས་པོ་ལི་སི་གི་དེ་སྤྲད་འདུག་ཉེན་རྟོག་པ་གི་འདུག་སྤྲད་འདུག་ཨ་ནི་ཅིག་དེ་དུས་སྒང་ལ་ཡང་དེ་ནི་སྐྱབས་མགོན་རིན་པོ་ཆེ་ཚན་རིག་གི་བགྲོ་གླེང་ལ་ཡ་ལ་ཨ་ནི་ཉན་ནས་ཡོང་མཁན་གི་ འོ་དེ་ཚོ་ག་ཟེར་གི་རེད། ད་ཁྱེད་ཅག་གི་མི་ཡོངས་སུ་རྫོགས་པ་ལ་ཡ་ལ་ང་རང་ཚོ་བདེན་དོན་དང་བླངས་ཚོགས་པ་གི་ཡི་གེ་དེ་ཆ་ཚང་བྱས་ནས་གཉིས་གཉིས་གཉིས་བྱས་ཏེ་ཆ་ཚང་ལ་ཡ་ལ་འདུག་སེ་བྱས་ནས་ཕུལ་ཡོད་དོ་ནི། དཔེ་མི་སྲིད་པ་གི་ནི་ཅིག་བློ་ཡིད་ཚིམ་པ་འདྲ་མ་སོང་ན་བྱུང་སོང་། ད་དེ་འདྲ་ཡིན་དུས་གང་ལ་ད་སྤྱི་ཡོངས་ནས་ང་ཚོ་བོད་མི་ཡོངས་རྫོགས་ལ་ཧ་གོ་བཞིན་པ་རེད། དོལ་རྒྱལ་ཚོགས་པ་གི་ད་ཅིག་དྲིལ་བསྒྲགས་ལོག་པ་བྱས་བསྡད་པ་དང་། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཤོད་བསྡད་པ་དེ་ད་ཡོངས་གྲགས་རེད། ཡིན་ན་ཡང་ད་དེ་ཚོ་ལ་ཡ་ལ་ཁོ་ཚོ་ལ་ཡ་ལ་ད་ཅིག་ང་ཚོ་གི་ཅིག་དམའ་འབེབས་བྱས་ཁ་ར་གཏོང་བསྡད་པ་ནི་ད་ཕན་ཐོགས་ཡོད་མ་རེད་བ། ག་རེ་ཟེར་ན་ཁོ་ཚོ་གི་ད་ཅིག་ཕུགས་ཀྱི་ཕ་གི་ལ་འགྲོ་སོང་བཏང་ངེས་ཟེར་ན་མི་འདུག་ཀུན་སློང་བྱེད་ངེས་ཟེར་ན་མི་འདུག་ཚང་མ་དེ་ད་གུང་ཁྲན་ཏང་ཐུག་ཏུ་ཡོད་དུས་གང་ལ། དེ་ནི་དེ་ཡིན་དུས་ད་ང་རང་ཚོ་གི་ལས་འགུལ་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཡ་ལ་ནི་ཆོས་དད་རང་མོས་ཟེར་ཡ་དང་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་ཚོ་ལ་ཡ་ལ་ཨ་ནི་རྩ་བ་ཉིད་ནི་ག་རེ་ཟེར་གི་རེད། འགལ་ཟླ་མེད་པ་དང་། དེ་ལ་གནོད་ཀྱི་མེད་པ་དེ་ཚོ་དེ་ད་ང་རང་ཚོ་གི་འཛམ་གླིང་མི་མང་གི་ཚང་མ་ལ་ཡ་ལ་ད་གསལ་བཤད་བྱེད་དགོས་ཡ་དང་། སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གནང་བཞག་མཁན་དེ་ལ་ང་ཚོ་གི་དེ་ཕར་ག་རེ་ཟེར་གི་རེད། ད་ཞབས་འདེགས་ཞུ་བྱས་ནས་འཛམ་གླིང་མི་མང་གི་ཨ་ནི་དངོས་གནས་ཚུལ་དེ་རྟོགས་ཐུབ་ཡ་ལ་ཡ་ལ་ང་རང་ཚོ་གི་ད་ལས་འགུལ་འོ་འདུག་བྱས་ནས་སྤེལ་དགོས་ཡ་དེ་ད་ང་རང་ཚོ་སྒེར་སོ་སོ་ངོས་ནས་ད་འགན་འཁྲི་ཆགས་བསྡད་ཡོད་རེད། ང་རང་ཚོ་བོད་པ་ཅིག་ཆ་ནས་འགན་འཁྲི་ཆགས་བསྡད་ཡོད་ཙང་དེ་བྱས་ནས་ཁ་ཚོགས་དེ་ཚོ་དེ་དང་དེ་ནི་ད་ནངས་ཞོགས་ཀས་ལ་ཡ་ཚང་མ་ལེགས་གྲུབ་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། ལགས་སོ། ད་ང་རང་ཚོའི་ངོས་ནས་ཅིག་ད་ལྟ་བར་དུ་ཅིག་དངོས་ཡོད་གནས་ཚུལ་གང་བྱུང་ཡོད་པ་དང་ཅིག་ད་དངོས་གནས་དྲང་གནས་ཀྱི་དོན་དམ་པའི་སྐད་ཆ་དེ་རང་མ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་འདྲའི་ཡིག་ཆ་མར་བཀྲམ་ཡོང་དུས་དབྱིན་ཇི་དེ་ཚོའི་ངོས་ནས་ཡིན་ན་ཅིག་ཁོ་རང་ཚོའི་ཅིག་དེ་ལ་ཡིད་ཆེས་འདྲ་བོ་དང་དགའ་ཞེན་དེ་འདྲ་བྱེད་ཀྱི་འདུག་པས། ཨོ་ད་དེ་ཡིག་ཆ་དེ་ཁ་ཚོན་ངོས་ཀྱི་དུ་བྱས་ནས་ད་མར་བཀྲམ་དུས་སྒང་ལ་ད་ཏ་རིག་21ཉིན་ག་ལ་ད་ལྟ་ང་རོགས་པོ་དགེ་བཤེས་པད་མ་རིན་ཆེན་ཡོད་ཁོང་དང་བྱས་ཨ་ནི་ངོ་གཉིས་ཀྱི་དུ་སི་མ་ང་རང་ཚོ་དེ་བ་ལ་བོད་པ་དེ་ནི་ལས་ངན་ཚང་མ་ལ་ཡ་ལ་ག་ཟེར་གི་རེད། ད་རོགས་པ་ཟེར་ན་མི་འདུག་དེ་འདྲ་བྱས་ནས་ད་བུ་མོ་གཞོན་སྐྱེས་དང་བུ་གཞོན་སྐྱེས་ཚང་མ་ལ་ཡ་ལ་དུ་བྱས་ནས་ད་བཀྲམ་ཡ་ལ་ཕ་ཁོང་ཚོ་ཚང་མ་ལ་ཁག་བགོ་དུ་བཀྲམ་བྱེད་དུས་སྒང་ལ། ཚང་མ་གི་དེ་ལ་ཡ་ལ་སུ་ལ་སྤྲད་པ་ཡིན་ན་དེ་ལ་དང་ལེན་བྱས་པ་ནི་དགའ་པོ་ཞེ་པོ་གནང་གི་འདུག་ཨ་ནི་དོལ་རྒྱལ་ཚོགས་པ་ངོས་ནས་ཅིག་ཡིག་ཆ་ཅིག་སྤྲད་དགོས་ནི་ཁོ་ཚོ་འགའ་ཤས་ཅིག་གི་འདི་ག་རེ་རེད་ཟེར། འདི་ནི་ཕར་ཕྱོགས་དེ་ནི་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་བྱེད་མཁན་རེད་པས་ཟེར། ང་ཚོ་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་བྱེད་མཁན་ཡིག་ཆ་དེ་རེད། ཁོ་ཚོ་དེ་གཞན་པ་དེ་རེད་ཟེར་དུས་ནི་ང་ཚོ་གི་དེ་ལ་ཡ་ལ་ཚང་མ་གི་དེ་ནི་ཅིག་མི་ལེན་མཁན་དེ་འདྲ་རྩ་བ་ནས་བྱེད་གི་མི་འདུག་ཚང་མ་གི་དེ་ནི་ཁ་ཚོན་ཏ་རིག་21ཉིན་ག་ལ་ཡ་ལ་ཞོགས་ཀས་སློབ་གྲྭ་ཕྲུ་གུ་ཚོ་རེད། ཨ་ནི་དགོང་དག་ལ་དེ་ནི་མི་ཆེ་བ་ཚོ་ར་ཚང་མ་གི་དེ་ནི་དཔེ་དགའ་ཞིང་སྤྲོ་ཞིང་སྒོ་ནས་དེ་ཅི་ལས་འགྲོ་ནི་ཁ་ཚོན་དེ་ནི་ཤོག་ག་རེ་ངེད་ཀྱི་སྡེ་ཚན་དེ་གཉིས་ཡོད། ཁ་ཚོན་དང་པོ་ཚང་མ་རྫོགས་སོང་། ད་ནངས་ཞོགས་ཀས་ཨ་ནི་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གི་ད་མི་མང་ཡོངས་སུ་རྫོགས་པ་ལ་བཀའ་སློབ་གནང་ས་གི་ད་སློབ་གྲྭ་ཕྲུ་གུ་དེ་ཧོལ་དེ་ནང་ལ་མི་སྟོང་ཕྲག་གསུམ་ཙམ་གི་རྐུབ་བཀྱག་ཡོད་ཟེར་འདུག་དེ་ནང་ལ་ད་ཕེབས་མཁན་གི་མང་ཆེ་བ་དེ་གཞོན་སྐྱེས་རྐྱང་རྐྱང་རེད། གཞོན་སྐྱེས་དེ་ཚོ་ཚང་མ་གི་དཔེ་དེ་དགའ་སྣང་ལྡན་པ་བྱས་ནས་འདུག་བྱས་ནས་ཕ་ང་ཚོ་གི་ཕུལ་དུས་སྒང་ལ་ཁོ་རང་ཚོ་དགའ་སྣང་ལྡན་པ་བྱས་ནས་སྤྲོ་སྣང་ལྡན་པའི་ཐོག་ནས་གནང་འགྲོ་བ་མ་གཏོགས་དེ་ལ་ཡ་ཅིག་རྣམ་འགྱུར་བསྟན་པ་དང་མ་ལས་ཅིག་མ་ལས་པ་ལ་སོགས་པ་དེ་འདྲའི་རྩ་བ་ནས་ནི་བྱུང་མ་སོང་། དཔེ་མི་སྲིད་པ་གི་ཅིག་ཁོ་རང་ཚོ་གི་དགའ་པོ་ཐོག་ནས་དེ་ཚོ་བྱས་གནང་སོང་། ལགས་སོ། ད་དེ་སྤྱི་བཏང་གི་ད་ཕ་གི་དོལ་རྒྱལ་ཚོགས་པའི་དྲིལ་བསྒྲགས་མང་པོ་བྱེད་དུས་རེད། རྫུན་མ་དྲིལ་བསྒྲགས་རྫུན་མ་མང་པོ་བྱེད་དུས་ཡོད་རེད། ད་ལན་ཡང་ཆེད་མངགས་ཕ་གི་མི་གཅིག་གིས་དེ་རྒྱལ་བ་རིན་པོ་ཆེ་ཕེབས་ས་གི་ཤོག་ཡོངས་སུ་རྫོགས་པ་དེ་ཁོ་ཚོ་གིས་བཀང་བཞག་དེ་བཀག་བཞག་ཡོད་ཟེར། ཨ་ནི་ཁོ་ཚོ་མི་མང་པོ་ཞེ་པོ་ཅིག་ཡོད་པ་དང་དེ་འདྲའི་གི་ཅིག་བཤད་བསྡད་དུས་མི་དེ་ཚོས་ལབ་ན་དེ་འདྲའི་བཀག་འཇོག་མཁན་ཅིག་དང་ནི་བཀག་ཡག་གི་དེ་འདྲའི་མི་འདུག་དེ་འདྲའི་ལབ་དུས་དེའི་ཐོག་ལ་རྒན་ཕ་གི་དངོས་སུ་ཡོད་པ་ཡིན་དུས་ཅིག་ག་འདྲ་འདྲ་བྱུང་སོང་། དེ་དོལ་རྒྱལ་ཚོགས་པ་གི་ད་དེ་ག་རེ་ཟེར་ན་སྐྱག་རྫུན་རང་རེད། ལགས་སོ། ད་ལྟ་ཏ་རིག་21ཉིན་ག་ལ་ཞོགས་ཀས་སློབ་གྲྭ་ནས་ཕེབས་དུས་སྒང་ལ་ནི་དོལ་རྒྱལ་ཚོགས་པ་རེད། ང་རང་ཚོ་རེད། བསྡད་ས་དང་པོ་གཉིས་གཉིས་ཡ་དེ་ནི་ས་ཆ་ཞུ་དགོས་འདུག་ཞུ་དགོས་དུས་སྒང་ལ་ནི་ཁོ་རང་ཚོ་གི་ས་ཆ་གཅིག་ས་ཁུལ་གཅིག་སྤྲད་གི་འདུག་དེ་ལ་བསྡད་པ་མ་གཏོགས་དེ་གཉིས་མ་བསྡད་ས་ཆ་གཞན་པ་རྒྱུགས་འགྲོ་ན་པོ་ལི་སི་གི་གཡས་གཡོན་ཚང་མ་པོ་ལི་སི་གི་ལྟ་ནས་བསྡད་དུས་སྒང་ལ་ཕར་ཚུར་གཏོང་གི་མི་འདུག་ལགས་སོ། དེ་ནི་ཅིག་སྒོ་གཞན་པ་ཚོ་ཁོ་ཚོ་ཁ་ཚོན་ལབ་པ་བྱས་ན་སྒོ་ཕྱི་ཁ་ལ་ང་ཚོ་བཀག་འགྲོ་ནི་འདུག་བྱས་པ་ཡིན་ཟེར་ཡ་ཚང་མ་དེ་དངོས་ཡོད་གནས་ཚུལ་མ་རེད། ཚོ་ཚང་མ་སྐྱག་རྫུན་རེད། ཁོ་རང་ཚོ་མི་41མ་གཏོགས་ཡོད་མ་རེད། དེ་མིན་དུས་སྒང་ལ་ཅིག་སྒོ་ཕྱིར་རྒྱུག་ཡག་གི་མི་ཆ་གང་ཅིག་མི་འདུག་ང་ཚོ་མདུན་ལ་ཕ་གི་ལ་བསྡད་བསྡད་ཡོད་རེད། ང་ཚོ་ཚུར་ནང་ལ་འདུག་ཟེར་བྱས་བསྡད་ཡོད་རེད། འོ་འདུག་ཟེར་རེད། ཨ་ནི་དེ་རིང་ཡང་ད་ག་རང་རེད། དེ་ནི་ཁོ་ཚོ་མི་41འདུག་དེ་བྱས་དུས་སྒང་ལ་ཨ་ནི་དེ་ཁ་ཚོན་གི་དེ་རེད་མ་གཏོགས་དེ་རིང་མང་རུ་འགྲོ་མི་འདུག་ཁ་ཚོན་གི་དེ་རེད། དེ་ནི་དེ་ད་ག་ནང་བཞིན་ཅིག་གི་ཅིག་པོ་ལི་སི་གི་ས་ཁུལ་ག་པ་ལ་ཨ་ནི་དེ་སྐད་འབོད་རྒྱག་ཡག་གི་དེ་ ཆོག་མཆན་དེ་ག་སྤྲད་ནས་དེ་ག་ལ་བསྡད་ཡ་རེད་མ་གཏོགས། དེ་སྒོ་ཕར་ནང་སྒོ་ཆེན་པོ་རྒྱུག་ཚུར་ནང་སྒོ་རྒྱུག་ད་ནི་དེ་འདྲ་རྩ་བ་ནས་རྒྱུག་ས་མི་འདུག་དེ་ག་རེ་ཟེར་ན་ཁ་ན་ཌ་ཚོ་དེ་མི་ཁྲིམས་ལུགས་ལྡན་པའི་རྒྱལ་ཁབ་རེད། ད་ག་ནང་བཞིན་གྱི་ཅིག་ཁྲིམས་ཐོག་ལ་ཡ་ལ་འཁོར་ཏེ་འགྲོ་དགོས་ཡ་ཅིག་རེད་མ་གཏོགས་རང་སྣང་གང་དྲན་བྱས་ད་ནི་ཅིག་ཕྱོགས་ག་ས་ག་ལ་ཡ་ལ་རྒྱུག་འགྲོ་ད་ནི་དེ་འདྲ་རྩ་བ་ཉིད་ནས་བྱེད་ས་མི་འདུག་དེ་ཚོ་ཚང་མ་དེ་ཁོ་རང་ཚོ་གི་སྐྱག་རྫུན་བཤད་བསྡད་པ་དེ་རེད། ལགས་སོ། དེ་ནི་དེ་བྱེད་དུས་སྒང་ལ་དེ་ཡང་དེ་རིང་ཁོ་ཚོ་དེ་ཕ་གི་ལ་ཁོ་རང་ཚོ་གི་དམངས་ཁྲོད་ཁ་བརྡ་ཟེར་ཡ་དེ་ནོ་དྲི་བ་དྲིས་ལན་བྱེད་ཤེས་ལ་ཡང་དེ་ནི་སྐྱག་རྫུན་མང་པོ་བཤད་ཡ་ཅིག་རེད་བསམ་གྱི་འདུག་ལགས་རེད་ལགས་རེད། ཨོ་དེ་འདྲ་ཡིན་དུས་སྒང་ལ་དངོས་ཡོད་གནས་ཚུལ་དེ་དེ་རེད། ལགས་སོ། ད་སྤྱིར་བཏང་ང་ཚོ་དེའི་སྐོར་ལ་སྐད་ཆ་མང་པོ་ཅིག་བཤད་འདུག་ལས་ནི་ད་དུས་ཚོད་ཀྱི་རྐྱེན་པས་ཨ་ནི་མཚམས་བཞག་དགོས་ཐུག་ས་རེད། དེ་འདྲ་ཡིན་དུས་ད་མཐའ་དོན་གྱི་དྲི་བ་དེ་དོལ་རྒྱལ་ཚོགས་པའི་གི་ངོས་ནས་ད་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྒྱག་གི་ཡོད་པའི་རྣམ་པ་འདྲ་བོ་ཅིག་རེད། ད་དོན་དག་ཉམས་སུ་བླངས་ན་ཨ་ནི་བོད་པ་ལ་ཡང་ངོ་རྒོལ་རྒྱག་པ། བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་ལ་ངོ་རྒོལ་རྒྱག་གི་ཡོད་པ། མདོར་ན་སོ་སོས་སོ་སོ་ལ་ཡང་ངོ་རྒོལ་རྒྱག་གི་ཡོད་པ་ཅིག་མཚོན་གྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་དོལ་རྒྱལ་ཚོགས་པའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྒྱག་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཡོང་དུས། དེ་ལ་ཡ་དེ་ཅིག་སྤྱི་ཡོངས་བོད་པའི་གི་བོད་མི་གི་གནས་སྟངས་ཅིག་སེམས་ནང་ལ་ཅིག་དེ་གི་འཁོན་འཛིན་བཟོ་ཡ་དང་དཀའ་ངལ་བཟོ་ཡ་དང་སེམས་སྡུག་བཟོ་ཡ་དང་ཅིག་ཡོད་རེད་པ། དེ་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་ཕ་གི་ལ་མཉམ་ཞུགས་བྱེད་མཁན་བོད་པ་དེ་ཚོའི་སེམས་ནང་ལ་ཚོར་བ་ཁོ་ཚོས་ག་འདྲ་འདྲ་བོ་ཅིག་སྤྲད་ཤག་ད་ད་ལྟ་ང་ཚོ་དེ་ཝེན་ཁུ་ཝར་ལ་ད་ཕ་གི་ནང་དུ་སླེབས་དེ་གའི་བོད་པ་ཡོངས་རྫོགས་ཀྱི་ལབ་གི་འདུག་དོལ་རྒྱལ་ཚོགས་པ་གི་ད་ལྟའི་བྱས་བསྡད་པ་དེ་གཅིག་ནི་ད་ལྟ་དོལ་རྒྱལ་ཚོགས་པ་གི་དེ་ནང་ལ་ཨ་ཐར་ཞབས་སྐོར་རེད། ད་ག་ནང་བཞིན་གི་བསོད་ནམས་རྡོ་བཟོ་བསོད་ནམས་ཟེར་ཡ་དང་བློ་བཟང་རྡོ་རྗེ་ཟེར་གི་དང་དེ་ཚོ་ཚང་མ་དེ་ད་ཅིག་མི་རིགས་ཀྱི་ལ་རྒྱ་མེད་རྒྱུ། དེ་ནི་ཅིག་ག་རེ་ཟེར་གི་རེད། ད་ཆོས་དང་རིག་གཞུང་གང་གི་ལས་འབྲས་ཡ་མི་བརྩི་མཁན་གི་དེ་འདྲའི་གི་ད་མི་ཐ་ཤལ་ཅིག་ཡིན་བསྡད་པ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཁོ་ཕྱི་གསལ་ནང་གསལ་འདུག་ཟེར་རེད། ནི་ད་ལྟ་ཡིན་ན་ཁོ་ཚོ་དེ་ཚོ་བྱས་བསྡད་པ་དེ་གཙོ་བོ་དེ་ད་ཁོ་ཚོ་དངུལ་དངོས་པོ་གི་དོན་དག་ལ་རྒྱུག་ཤར་གློད་བསྡད་པ་མ་གཏོགས་དོལ་རྒྱལ་ལ་ཁོ་ཚོ་དད་པ་ཆེ་དྲགས་པ་དང་ཡིད་ཆེས་ཆེ་དྲགས་ནི་རྩ་བ་ཉིད་མ་རེད། ཁོ་རང་ཚོ་ཚང་མ་དེ་དོལ་རྒྱལ་དང་ག་ག་གི་སྔ་མ་དོལ་རྒྱལ་ལ་ཟེར་ཡ་དེ་ཁོ་རང་མིང་ཙམ་གོ་བ་མ་གཏོགས་ཅིག་གི་དོལ་རྒྱལ་གི་གནས་སྟངས་དང་ག་ག་ཡི་མགོ་མི་ཚོས་མཁན་དེ་འདྲ་རེད། ང་ཚོ་ཡང་རྒྱུས་ཡོད་རེད། ལགས་སོ་ལགས། དེ་འདྲ་ཡིན་དུས་སྒང་ལ་དེ་ནི་ད་ལྟ་ང་ཚོ་ནང་དུ་སླེབས་མཁན་བོད་པ་ཚང་མ་གི་ཨ་ཁ་ཟེར་ད་ཚང་མ་གི་ཁོ་ཚོ་ལ་ཡ་ལ་ག་རེ་ཟེར་གི་རེད་ད། ཤ་ཚ་ཡ་དང་སྙིང་རྗེ་བྱེད་ཡ་གི་ཡོད་འདྲ་ཅིག་ཆགས་བྱས་ནས་བྱས་ཙང་དེ་ནི་ད་ལྟ་ཁོ་རང་ཚོ་གི་ཅིག་བྱས་བསྡད་པ་དེ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་མ་རེད། ང་ཚོ་བོད་མི་ས་ཡ་དྲུག་ལ་ཡ་ལ་ཁོ་ཚོ་གི་ད་ཅིག་ངོ་ལོག་བརྒྱབ་བསྡད་པ་ཅིག་དང་། ལྷག་དོན་དུ་དེ་ནི་ང་ཚོ་ལ་ཡ་ལ་དེ་ནི་གུང་ཁྲན་ཏང་གི་ང་ཚོ་མི་རིགས་དེ་དང་རིག་གཞུང་རྩ་མེད་འགྲོ་དགོས་དུས་སྒང་ལ་དེ་ཡི་གི་ད་རྩ་བ་འདྲ་མ་སོང་ན་དེ། ཨ་ནི་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད་བ། ང་རང་ཚོ་མི་རིགས་ཀྱི་ད་ཅིག་ཕར་འཛམ་བུ་གླིང་ལ་ཡ་ལ་བོད་པ་ཟེར་ཡ་དང་བོད་པ་གི་མི་ཟེར་ཡ་དེ་དངོས་ཅན་ཡ་དོན་བསྡད་པ་དང་ཁོང་གི་མཛད་འཕྲིན་སྣ་གཅིག་ལ་བརྟེན་ནས་ང་ཚོ་དེ་ཡོང་བསྡད་པ་དང་། ད་ལྟ་ཡིན་ན་ཡང་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་དེ་གཅིག་སྒྲིལ་གྱི་ཕ་གི་རྣམ་པ་ཐོན་བསྡད་པ་དང་ཆོས་ལུགས་ཡིན་ན་ཡང་ཚང་མ་དེ་དཔེ་དེ་ད་འོ་ཆུ་གཅིག་སྒྲིལ་ལས་བསྡད་པ་དེ་ཁོང་གི་མཛད་རྗེས་ཁོ་ན་ཡིན་དུས་སྒང་ལ་དེ་གུང་ཁྲན་ཏང་གི་ཅིག་རྩ་མེད་བཟོ་དགོས་ཡ་གི་ད་གཞི་རྩ་སྲིད་ཇུས་ཆེན་པོ་ཅིག་རེད་བ། ད་དེ་ལ་ཡ་ལ་ནི་ཁོང་ཚོ་གི་དངུལ་གུང་ཁྲན་ཏང་རྩ་ནས་དངུལ་ལས་བྱས་ནས་ད་དེ་ལ་ཡ་ལ་རྒྱ་མིའི་ཕ་གི་བཏང་ཡོང་དུས་སྒང་ལ་དེ་མདུན་ལ་ཁོང་ཚོ་ད་འདུག་བྱས་ནས་ང་ཚོ་རྒྱུག་བསྡད་པ་ཅིག་རེད་བ། དེ་ཡིན་དུས་སྒང་ལ་ད་ང་རང་ཚོ་བོད་པ་ངོས་ནས་བསམ་བློ་བཏང་ན་འདི་ཚོ་བྲིས་ཏེ་ད་ཤ་ཚ་ཡ་དང་སྙིང་རྗེ་བྱེད་ཡ་ཡོད་མ་གཏོགས་གཞན་དེ་ནས་འདི་ཚོ་ལ་ག་རེ་ཟེར་གི་རེད་ད། ཅིག་བྱེད་སྟངས་ག་ཡང་མེད་འཇོག་འདྲ་ཅིག་འདུག་བྱས་ནས་རེད་ཡོད་རེད། ཁོ་རང་ཚོ་ཡིན་ན་ཡང་ད་ཅིག་ཆོས་ཐོག་ནས་བཤད་པ་ཡིན་ན། ཅིག་སྐྱེ་བ་ཕྱི་མ་ཁས་ལེན་དགོས་ཡོད་ན་ཁོ་སྐྱེ་བ་ཚེ་རབས་ནས་ཚེ་རབས་ལ་ཡ་ལ་ཨ་ནི་ཁོ་ངན་སོང་ལ་ཡ་ལ་སྐྱེ་འགྲོ་ཡ་གི་དེ་འདྲའི་གི་ད་ལས་ངན་ཚབས་ཆེ་འདུག་སེ་བསགས་དུས་ཡོད་དུས་སྒང་ལ་ང་རང་ཚོ་ངོས་ནས་ཁོ་ཚོ་ལ་སྙིང་རྗེ་སྒོམ་ཡ་དང་བཟོད་བསྲན་སྒོམ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ཚང་མ་གི་ད་རེས་དེ་མ་གི་ངོ་རྒོལ་ལས་ངན་ད་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ཕེབས་བསུ་ཞུ་མཁན་གི་བོད་པ་ཚང་མ་གི་ཨ་ཙི་སྙིང་རྗེ་སྙིང་རྗེ་ཟེར་ཚང་མ་གི་ཁོ་ཚོར་མཐོང་འོང་དུས་སྒང་ད་སྙིང་རྗེ་སྐྱེ་ཡ་འདུག་ཟེར་ནས་ད་མི་ཡོངས་རྫོགས་ཀྱི་ཁ་ནས་མ་དེ་འདྲ་ཅིག་ཆགས་བསྡད་དེ་ཡོང་བསྡད་བཞིན་འདུག་ལགས་སོ་རྒན་ལགས། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་གོ་སྐབས་འདི་བརྒྱུད་བྱས་ནས་ད་ནི་རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་ད་དོལ་རྒྱལ་ཚོགས་པའི་གི་ཤོ་བ་སྐྱོབ་པ་དེ་བསྟན་བྱས་ནས་རྒྱལ་བ་རིན་པོ་ཆེ་ངོ་རྒོལ་རྒྱག་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ནས་ཁོ་ཚོས་གི་ངོ་རྒོལ་ག་པར་རྒྱག་པ་ཡིན་ན་ང་ཚོ་འཛམ་གླིང་བོད་མིའི་བདེན་དོན་དང་བླངས་ལས་འགུལ་ཁང་གི་ཨ་ནི་གོ་སྒྲིག་གི་འོག་ནས་ཨ་ནི་ཅིག་ས་གནས་ག་ས་ག་བ་ལ་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་དངོས་གནས་ཚུལ་གང་ཡིན་པ་དེ་ད་ལྟ་བར་དུ་དོལ་རྒྱལ་གྱི་བྱུང་རབས་གང་བྱུང་ཡོད་པ་དེ་ང་ཚོ་གསལ་བཤད་བྱས་ཡིག་ཆ་བཀྲམ་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ས་གནས་ག་པར་ཕེབས་ན་དེ་གའི་དེ་ལ་ཨ་ནི་ཅིག་བོད་པ་མང་པོ་ཅིག་མཉམ་ཞུགས་བྱེད་ཡ་དང་ཨ་ནི་ང་ཚོ་ཅིག་འཛམ་གླིང་བོད་མིའི་བདེན་དོན་དང་བླངས་ལས་འགུལ་གྱི་ལ་ཡ་སྐུལ་ལྕག་གནང་ཡ་ལ་ཡ་རེ་བ་ཞུ་གི་ཡོད། ཨ་ནི་དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་ཕ་གི་ལ་འཛམ་གླིང་བོད་མིའི་བདེན་དོན་དང་བླངས་ལས་འགུལ་ཁང་གི་ཨ་ནི་འཐུས་མི་གི་མིང་ཐོག་ནས་ཕྱག་ལས་རླབས་པོ་ཆེ་གནང་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ་རྒན་ལགས་ཐུགས་རྗེ་གནང་། ད་ག་ཡིན་ཨ་ནི།